ཨོ་ད་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་དཔལ་ཡོན་ལྡན་གྱི་དགོན་པ་དེ་མར་བཤིག་རེད། ད་རྒྱུ་མཚན་ག་རེ་ཅན་བཤིག་རེད་ཟེར་ན། ད་དཔལ་ཡོན་ལྡན་གྱི་དགོན་པ་དེ་ད་ལོ་མང་པོ་ཞིག་ཞེ་པོ་ཅིག་འགྲོ་རེད་ད། ད་དགོན་པ་བཞེངས་ནས་ཕལ་ཆེར་ལོ་70་ཙམ་འགྲོ་ཡོད་ཀྱི་རེད། ད་དགོན་པ་དེ་ཤིང་གི་དགོན་པ་རེད་བ། དེའི་སྤྱི་འཐུས་སྐབས་སུ་ལ་སྔོན་མ་ད་རྡོ་དང་སི་མེན་འདི་འདྲས་ད་ཡོད་མ་རེད་བ། ད་སི་མེན་འདི་འདྲས་ཀྱི་ཡོད་མ་རེད། དེའི་སྤྱི་འཐུས་སྐབས་སུ་ད་ཤིང་གི་བཟོས་བྱ་རྒྱུ་རེད་བ། ད་དེའི་འཕྲོ་བརླག་འགྲོ་རེད། ད་འཕྲོ་བརླག་འགྲོ་དོ་རུལ་ནས་ཚང་མ་འཕྲོ་བརླག་འགྲོ་ཤག་དེ་ནས་ཡང་བཤིག་ནས་མ་བཞག་ན་མགྱོགས་པ་མར་འཕྲོ་བརླག་འགྲོ་མར་རྡིབ་ས་རེད་ཟེར་ནས་མར་བཤིག་བཞག་རེད། ད་ཕྱི་ལོགས་ནས་གྲོང་གསེབ་ཁག་ནས་དེ་ནས་དཔལ་ཡོན་ལྡན་དང་སྨྱུག་ཁང་ཉེ་རིང་ལ་ལི་བ་སྟི། དེ་ནས་ད་ལྟ་ཨེར་སི་ལན་ཕྱོགས་ནས་བི་ཧར་ལན་ཕྱོགས་ནས་དེ་ནས་མང་པོ་ཞེ་པོ་ཅིག་ད་ང་ཚོ་དགོན་པ་བཤིག་དུས་སྐབས་སུ་ལ་རོགས་པ་བྱེད་ག་ཕེབས་རོགས་བྱས་སོང་། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ང་ཚོ་དེའི་དགོན་པ་དེ་ད་ལྟ་ཁ་སང་བཤིག་རེད། དེ་ནས་དེ་རིང་བཤིག་རེད། ད་སང་ཉིན་དགོན་པ་བཤིག་ཚར་འགྲོ་གི་རེད། ད་དགོན་པ་བཤིག་ཚར་ནས་མར་ཤིང་དེ་ཚོ་ཕར་ཡག་པོ་ཅིག་ཕར་བཞག་བཞག་དེ་ནས་དགོན་པ་དེ་གསར་དུ་ཡང་བཞེངས་ཡ་རེད། ད་དགོན་པ་དེ་བཞེངས་དུས་སྐབས་སུ་ལ་ད་ཡང་ཤིང་གི་བཞེངས་ཡ་མ་རེད། སི་མེན་གྱི་བཞེངས་ཡ་རེད་ད། ཨི་ཊ་དེ་འདྲའི་རྩིག་དེ་འདྲའི་དགོན་པ་བཞེངས་ཡ་རེད། དེ་ནས་ད་ལྟ་ང་ཚོ་དགོན་པ་བཞེངས་ཡ་ལ་ལམ་ཁ་དེ་ད་ཅིག་ཡག་པོ་ཅིག་ཡོད་མ་རེད། ལམ་ཁ་ད་ལྟ་དེ་ག་ཟེར་ད་ལྟ་ཀ་ཅ་རོ་འདྲ་བོ་ཅིག་རེད་ད། ད་རྡོ་སྟེང་ནས་སོ་ལིང་དེ་འདྲའི་བྱས་བཞག་རྒྱུ་དེ་འདྲའི་ཡོད་མ་རེད། ད་དགོན་པ་བཞེངས་ཡ་ཆེད་དུ་ད་ཅིག་རྡོག་སྒྲིལ་སྔོན་མ་ཡིན་ན་ད་རྡོག་སྒྲིལ་འཁྱེར་ནས་འཁྱེར་དགོས་ར། ད་སྒལ་པ་སྒང་ལ་འཁྱེར་དགོས་རེད། ད་དེང་སང་ལམ་ཁ་འོ་སི་ཆགས་དུས་སྐབས་སུ་ལ་དེ་ནས་ང་ཚོ་སྨྱུག་ཁང་ནས་ཡར་དཔལ་ཡོན་ལྡན་བར་དུ་སོ་ལིང་ཡོད་མ་རེད། ལམ་ཁ་དེ་དཔེ་འདམ་པ་འདམ་ཉོག་རྐྱང་རྐྱང་རེད། དེའི་སྤྱི་འཐུས་སྐབས་སུ་དེ་ནས་ང་རང་ཚོ་དཔལ་ཡོན་ལྡན་གྱི་ད་མི་མང་དེ་ཚོ་ཤུགས་རྒྱག་བྱས། དེ་ནས་ད་དགོན་པ་བཞེངས་ཡ་གི་ཆེད་དུ། དེ་ནས་ཁ་སང་མི་མང་འདི་ཚོ་ལ་དེ་ནས་ང་ཚོ་གི་ལྷག་མོ་འདྲ་པོ་བྱས་རེད། ད་ལྷག་མོ་གང་མང་མང་བྱས་མི་མང་ལ་ང་ཚོ་གསལ་བསྒྲགས་བྱས་ནས་ད་ང་ཚོ་ལམ་ཁ་བཟོ་ཡ་ཡིན། སོ་ལིང་བྱེད་ཡ་ཡིན། ད་ལམ་ཁ་དེ་སོ་ལིང་ཚར་སོང་ན་དེ་ནས་ང་ཚོ་དགོན་པ་བཞེངས་ཡ་གི་དེ་ནས་འགོ་བཙུགས་ཀྱི་རེད་ཟེར་ནས། དེ་ནས་ད་ལྟ་ལམ་ཁ་བཟོ་ཡ་གི་ཁ་སང་ལྷག་མོ། མི་དེ་ཚོ་ལ་ལྷག་མོ་རྒྱག་རེད། དེ་ནས་མི་སྦྱིན་བདག་མང་པོ་གིས་ལྷག་མོ་པེ་ཤག་དེ་འདྲའི་མང་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་སྦྱིན་བདག་དེ་ཚོ་ལ། དེ་ནས་ཡང་ད་དུང་ཡིན་ན་ཡང་ང་ཚོ་དགོན་པ་བཞེངས་དུས་སྐབས་སུ་ལ་ད་སྦྱིན་བདག་དེ་ཚོ་ལ་རེ་བ་མ་བཅར་སུ་ལ་བཅར། དེ་ནས་སྦྱིན་བདག་ཚང་མ་ལ་ཡང་བསྐྱར། དེ་ནས་བསྐྱར་དུ་ང་ཚོའི་དགོན་པ་བཞེངས་དུས་སྐབས་སུ་ལ་དེ་ནས་ཡང་ཅིག་ཡང་ཞུ་གི་རེད། དེ་ནས་དགོན་པ་བཞེངས་དུས་སྐབས་སུ་ལ་ཞལ་འདེབས་གནང་ཐུབ་ན་དཔེ་མ་སྲིད་ད་གང་དང་ཕྱི་མ་གཉིས་ཆ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་བསྡད་པའི་རིང་ལ་སོ་སོ་ལ་བར་ཆད་མེད་པ་བྱེད། དེ་ནས་ཤི་བའི་རིང་ལ་ལམ་འདྲ་བོ་ཐོབ་འགྲོ་གི་རེད། དེ་ནས་སྔོན་མ་ཡིན་ན་མི་མང་ཚང་མ་གིས་རྒྱབ་སྐྱོར་བྱས་ནས་བཟོ་རྒྱུ་རེད། ད་དུང་ད་ལྟ་ཡིན་ན་ཡང་དེ་ནས་མི་མང་དེ་ཚོ་གིས་དེ་ནས་པེ་ཤག་དེ་ཚོ་ཨ་རུ་ཕུ་རུ་གནང་ནས་དེ་ནས་ཁང་པ་དགོན་པ་བཞེངས་ཡ་གི་ད་དེ་འདྲའི་འདྲ་བོ་ཅིག་ང་ཚོ་གིས་འཆར་གཞི་བཙུགས་གི་ཡོད། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་སྦྱིན་བདག་དེ་ཚོ་ལ། दुपचा, इसमें बहुत जहर है दे। ངར་མོ་ཅ་མི་ཁོ་ཏིན་སེ་ཨོ་མ་ངར་ཨོ་མ་ཏེ་ཡམ་ན་གི་ལ་ནེ། ལ་ད་དུང་ཏན་ཏན་ཅན། ཨ་ཇེ་ན་ཇོ་བ། ཡ་རྒྱ་ཏོ་སང་གོ་ཅི་ལེ་ད། རྒྱ་ཏོ་སང་གོ་ཅི་ལེ་ད་རོམ་ད་བ་ཤི་པ་ད། नहीं होगा, हो जाएगा। अभी इसको हम लोग ཨ།